ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངེད་ཀྱི་བརྙན་ཐུང་ཐུང་ཐུང་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ནི་ད་ལྟ་ང་ཚོ་ད་རྒྱ་གར་ནས་སྨན་ཞབས་པ་མང་པོ་ཅིག་ཨ་རི་ལ་སླེབས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ལ་ནི་ད་ལྟ་NCLEX་ཡིག་ཚད་བཏང་ཡག་གི་པོ་རོ་སེ་སི་དེ་མགྱོགས་པོ་ཚར་ཡ་ཆེད་དུ་ད་ག་འགྲེལ་བཤད་ཐུང་ཐུང་ཅིག་རྒྱག་དགོས་བསམ་སོང་ར། ད་ལྟ་མང་ཆེ་དང་ཤོས་དེ་cjfns.org་ལ་ཝེབ་སའིཊ་ཅིག་ར་འོ་ནང་ལ་འགྲོ་དགོས་རེད། ཨ་ནི་འོ་འདི་ནས་སོ་སོ་སི་ཊེཊ་ག་རེ་ག་རེ་བདམས་ན་འགྲིག་གི་ཡོད་རེད་ར། ད་མེ་ཇོ་རི་ཊི་དེ་ནིའུ་ཡོག་དང་ཀ་ལི་ཧྥོར་ནི་ཡ་དེ་བྱེད་ཀྱི་ཡོད་རེད། ག་ལབ་ན་འོ་འདི་ལ་ཨིན་ཇིའི་ཡིག་ཚད་TOEFL་དེ་བཏང་དགོས་མི་འདུག་ཨ་ནི་གཞན་པ་ད་ལྟ་ནིའུ་ཡོག་ལ་གལ་སྲིད་རང་ཚོ་བྱེད་ན་Child Abuse་དང་Infection Control་ལབ་དེ་སབ་ཇེཀ་གཉིས་དེ་ཐེ་བ་ལེན་དགོས་རེད་ར། ཨ་ནི་ད་ཀ་ལི་ཧྥོར་ནི་ཡ་འདྲ་བོ་ཅིག་ཡིན་ན་ཨ་ནི་ཁོང་ཚོ་གི་སི་ཊེཊ་བོར་ཌི་དང་ཨ་ནི་ནར་སིང་སི་ཀུལ་གཉིས་ཀ་ནས་ཡི་གེ་འཁྱེར་ཤོག་ལབ་ཀྱི་རེད། འོ་འདི་ཁྱད་པར་ཅིག་ཡོད་རེད། ཨ་ནི་ནིའུ་ཡོག་ཡིན་ན་ཁོང་ཚོ་གི་ད་ལྟ་Education Department་ལབ་དེ་ལ་འགྲོ། ཨ་ནི་འོ་འདི་ནས་ཁོང་ཚོ་གི་CJFNS་ལ་ཁོང་ཚོ་གི་ཁི་རི་ཌེན་ཤལ་དེ་ཚོ་ཨི་ཝེ་ལུ་ཨེཊ་བྱེད་ལབ་ཀྱི་རེད་ར། ཨ་ནི་འོ་འདི་ལ་ཁོང་ཚོ་གི་ཕོརམ་2F་ལབ་ཞིག་འདུག་འོ་འདི་སློབ་གྲྭ་རང་ལ་བཏང་ཡ་རེད་ཤག་ཊ་རན་སི་ཕར་བྱས་རེད་ཤག་ཨ་ནི་སློབ་གྲྭ་ནས་ད་ཁོང་ཚོ་གི་འདི་ནས་ཁོང་ཚོ་གི་ཕོརམ་སྐུར་གི་སློབ་གྲྭར་བཏང་གི་ར། སློབ་གྲྭ་གིས་ཨ་ནི་ཤར་རྒྱག་ཅིག་དེ་ལ་སི་ཊེཊ་ག་བ་ལ་ཁྱེད་རང་གི་ཝེ་རི་ཕི་ཀེ་ཤན་དེ་བྱེད་ཀྱི་ཡོད་འོ་འདི་རང་ལ་བཏང་ཤོག་ལབ་ཀྱི་རེད། ཨ་ནི་འོ་འདི་ཚར་བ་ན་ཨ་ནི་ཁོང་ཚོ་གི་ATT་ལབ་ནས་ཡོད་ར། Authorized to Test། ཨ་ནི་འོ་འདི་སྐུར་གྱི་རེད། ཨ་ནི་ཁྱེད་རང་ད་ཡིག་ཚད་བཏང་ཆོག་གི་འདུག་ལབ་ནས་ཡ། ཨ་ནི་འོ་འདི་ཧྥི་ལོགས་ཀ་ཅིག་སྤྲད་དགོས་རེད། ཧྥི་འདི་སྤྲད། ཨ་ནི་ཁྱོད་ཚོ་ད་ལྟ་དེ་ཚོ་ཚང་མ་ད་ལྟ་ncsbn.org་ལབ་ཝེབ་སའིཊ་འདི་ནང་ལ་ལྟ་ན་འདི་ཚོ་འགྲེལ་བཤད་ཚང་མ་ཅིག་ཡོད་རེད་ར། ཨ་ནི་Authorized to Test་རག་ཚར་ན་ཨ་ནི་ཁྱོད་ཚོ་Pearson VUE་ལབ་འདི་ནང་ལ་འགྲོ། .com་ལབ་ནང་འགྲོ། ཨ་ནི་ཁྱོད་རང་ཚོ་NCLEX་སི་ཀེ་ཇུལ་བྱེད་ར། སོ་NCLEX་སི་ཀེ་ཇུལ་བྱས་ཏེ་ཁྱོད་ཚོ་24་ཨ་ཝར་སི་ནང་ལ་རི་སི་ཀེ་ཇུལ་བྱེད་ན་འགྲིག་གི་ཡོད་རེད། འོན་ཀྱང་ནི་ད་ཝི་ཀེན་ཌི་འདྲ་བོ་ལ་བརྩི་གི་མ་རེད་ད་ལོ། འོན་ཀྱང་ནི་གལ་སྲིད་རང་ཚོ་ཡིག་ཚད་གཟའ་ཟླ་བ་ལ་བཏང་ཡ་ཡིན་ན་ཧྥ་རའི་ཌེ་ལ་ཁྱོད་རང་ཚོ་གལ་སྲིད་སི་ཀེ་ཇུལ་ཅེན་ཇི་བྱས་ཡིན་ན་ཧྥ་རའི་ཌེ་ལ་བྱེད་ཚར་བ་ཆོག་རེད། གཞན་པ་དེ་ཝི་ཀེན་ཌི་བརྩི་གི་མི་འདུག་ཨ་ནི་གལ་སྲིད་ད་NCLEX་བཏང་ཚར་ནས་NCLEX་དེ་ཆུ་ཚོད་6་ཐམ་པ་བཏང་ཡོད་རེད་ར། ཨ་ནི་དངོས་གནས་ཚར་ན་75་ཀོ་ཤན་ནང་ལ་པ་སི་བྱས་ན་ཨ་ནི་ཁོ་རང་ཁོ་རང་ཤི་གི་རེད། ཡང་མིན་ན་ཧྥེལ་བྱས་ན་ཁོ་རང་ཁོ་རང་ཤི་གི་རེད། སོ་ཨ་ནི་NCLEX་དེ་ཚར་ན་ཁྱོད་ཚོ་རི་ཛལ་དེ་ཨ་ནི་གལ་སྲིད་ཀ་ལི་ཧྥོར་ནི་ཡ་འདྲ་བོ་ཞིག་ཡིན་ན་ད་ལྟ་རི་ཛལ་དེ་by mail་ཡི་གེ་ཁོ་ཚོ་མང་ཆེ་ཡི་གེ་རང་ཐོག་ནས་འགྲོ་གི་འདུག་སོ་by mail་བདུན་ཕྲག་གཅིག་གཉིས་ཅིག་འགོར་གྱི་འདུག་ར། ཨ་ནི་ནིའུ་ཡོག་འདྲ་བོ་ཡིན་ན་ཨོན་ལའིན་ཉི་མ་གཉིས་རྗེས་ལ་ཨོན་ལའིན་དེ་ལྟ་ན་འགྲིག་གོ། ད་ལྟ་Pearson VUE-TRICC་ལབ་ཀྱི་ར། འོ་འདི་མང་ཆེ་བེད་སྤྱོད་བཏང་གི་རེད། འོ་འདི་ལྟ་ན་འགྲིག་གོ་རེད། ད་འདི་ནང་ལ་ངས་སྐད་ཆ་གལ་ཆེ་ཅིག་ག་ལབ་ན་སྦེང་ལོར་ཀར་ན་ཊ་ཀ་ཨ་ནི་ནར་སིང་བྱེད་ཡོད་ན་ག་ན་ན་མང་ཆེ་སའུཐ་ནས་བྱེད་ཡོད་ར། ཨ་ནི་འོ་འདི་ནས་བྱེད་ན་ཨ་ནི་སི་ཊེཊ་བོར་ཌི་གི་ཡི་གེ་དེ་སྔོན་མ་ཡིན་ན་ང་ཚོ་ཡིན་ན་རོགས་པ་འདྲ་བོ་ཅིག་ལ་བཏང་ནས་ཕ་གི་ལ་སྙན་ཞུ་དེ་རྒྱག་རོགས་ཞེས་ལབ་ཡོད། ཨ་ནི་ཁོ་ཚོ་གི་དེ་ལ་ཤར་རྒྱག་སི་ཊེཊ་བོར་ཌི་སྦེང་ལོར་སི་ཊེཊ་བོར་ཌི་གི་ཤར་རྒྱག་དེ་ལ་བཏང་གི་ཡོད། ཨ་ནི་ཡིན་ནའི་ད་དེང་སང་ཡིན་ན་ཕོན་ཝེ་རི་ཕི་ཀེ་ཤན་འདྲ་བོ་ཅིག་ཕེ་སི་ཝེ་རི་ཕི་ཀེ་ཤན་འདྲ་བོ་བྱེད་དགོས་ས་རེད། ད་འོ་འདི་ཏིས་ལོགས་ཀ་ཅིག་རེད་ཤག་ར། ཨ་ནི་གཞན་པ་དེ་བྱེད་ཐུབ་ན་ནིའུ་ཡོག་འདི་བྱེད་ན་ཡག་འདུག་བསམ་གྱི་འདུག་མགྱོགས་པ་ཚར་ཡ་འདྲ་བོ་ཅིག་འདུག་ར། འོ་འདི་དོ་སྣང་བྱེད་ལེགས་སོ། གཞན་པ་ཁ་ཤས་ཀྱིས་དྲི་བ་མང་པོ་ཅིག་འདུག་སླེབས་ཀྱི་འདུག་ནམ་རྒྱུན་ནི། འོ་འདི་ཅིག་ལན་ཅིག་རྒྱག་དགོས་བསམ་སོང་ར། དང་ཤོས་དྲི་བ་འདི་གལ་སྲིད་རྒྱ་གར་ནས་ད་དེ་ལ་NCLEX་ཨེ་པི་ལའི་བྱེད་དུས་ཙམ་པ་ལ་རྒྱ་གར་གྱི་ད་ང་ཚོ་ལས་ཀ་ག་བ་ལ་བྱེད་ན་དེ་ལའི་སེན་སི་དེ་ཨེག་སི་པ་རི་ཌེ་ཊི་ཅིག་ཡོད་ར། འོ་འདི་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ར། ཨ་ནི་འོ་ཅི་ནི་ཨེག་སི་པ་རི་ཌེ་ཊི་དེ་ཀ་རེན་ཊི་དགོས་ར། ཨེག་སི་པ་ཡར་མ་ཆགས་རྒྱུ་ལའི་སེན་སི་ཀ་རེན་ཊི་དགོས་ཡ་དེ་ནི་དེ་གལ་ཆེ་ཤོས་གཅིག་རེད་ཤག་གཉིས་པ་དེ་དྲི་བ་ག་རེ་བསྐུར་སོང་ལབ་ན་གལ་སྲིད་NCLEX་ཡིག་ཚད་བཏང་ཡ་ལ་ནར་སིང་ལ་ཅིག་ལས་ཀ་ཅིག་ཨེག་སི་པི་རི་ཡན་སི་དགོས་རེད་པས་ལབ་ནས་འདི་འདྲ་ཅིག་དྲི་བ་ཞིག་སླེབས། ད་ནི་འདི་དགོས་མ་རེད་ལབ་ཡ་ཡིན་ར། ག་ལབ་ན་ཁྱོད་ཚོ་General Nursing, Diploma Nursing, BSN་ག་རེ་ཚར་བ་དང་ཤར་རྒྱག་ཨ་ནི་NCLEX་བཏང་ཡ་ཡོད་རེད་ར། ཡིན་ནའི་གལ་སྲིད་རང་ཚོ་བྱེད་ཐུབ་ན་ཨ་ནི་ཨེག་སི་པི་རི་ཡན་སི་བསགས་ནས་ལེཊ་བཏང་ན་ཡང་འགྲིག་ཡོད་རེད། སྔོན་ནས་བཏང་ན་ཡང་འགྲིག་ཡོད་རེད། ད་འོ་འདི་ཁྱད་པར་ཅིག་འདུག་ཨ་ནི་དྲི་བ་གཞན་པ་འདི་NCLEX་བཏང་ཡ་ལ་འདི་དགོས་རེད་ལབ་ཤག་ག་རེ། Bachelor of Science་འདི་དགོས་རེད་ལབ་ཤག་ཨ་ནི་འོ་འདི་དགོས་མ་རེད་ར། འོ་འདི་སྔོན་ནས་ལབ་སོང་། Associates འདྲ་བོ་ལབ་ཀྱི་རེད། ཨ་རི་ལ་ཡིན་ན་ད་ལྟ་རྒྱ་གར་ལ་ང་ཚོ་ Diploma Nursing, General Nursing འདི་ལབ་ཀྱི་ཡོད། ཨ་ནི་འོ་འདི་ཡོད་ན་ཨ་ནི་ཤོག་གྲངས་བཏང་ཡ་ཡོད་རེད། ག་ལབ་ན་ NCLEX ལ་ LPN, PN ལབ་ཡ་ཅིག་ཡོད་ར། Licensed Practical Nurse། ཨ་ནི་ NCLEX RN ལབ་ཡ་ཅིག་ཡོད་ར། Registered Nurse། འོ་འདི་ཁྱད་པར་འདི་ཏོག་ཙམ་ཅིག་ཡོད་ར། ག་ལབ་ན་ Licensed Practical Nurse ལབ་ན་དེ་ལ་ཡང་LPN བྱེད་ན་མ་གཞི་LPN བྱེད་མཁན་དེ་ཚོ་བཏང་གི་ཡོད་རེད་ར། Licensed Practical Nurse ལབ་ཡ་དེ། སོ་རྒྱ་གར་ནས་ནར་སིང་བྱེད་མཁན་དེ་ཚོ་ཤར་རྒྱག་ NCLEX RN, Registered Nurse ལབ་ཡ་དེ་བཏང་ཡོད་ར། འོ་འདི་ཁྱད་པར་ཅིག་བྱས། ཁ་ཤས་ཡང་འདི་རྒྱ་གར་ནས་ Associates དེ་གཅིག་པོ་བྱས་ཡོད་ན་ཨ་ནི་དེ་ལ་ཨ་རི་ལ་ཁོང་ཚོ་གི་ད་སྨན་ཁང་མང་ཆེ་གི་ད་ BSN རང་དགོས་ཡོད་འགྲོ་ལབ་ཡོད་རེད། ཨ་ནི་འོ་བྱས་ནས་ཨ་རི་གལ་སྲིད་ Associates དེ་གཅིག་པོ་ཅིག་བྱས་ཡོད་ན་ཨ་ནི་ BSN དེ་ཁྱོད་རང་ཚོ་དེ་ལ་ལེན་བྱེད་ཡོད་རེད་ར། སོ་རྒྱ་གར་ནས་རང་ Bachelor ཡོད་ན་ཡག་ཤོས་རེད་ཤག་རྗེས་ལ་ཡང་ཁ་ཤས་ཡང་ Bachelor རྗེས་ལ་ Masters བྱེད་མཁན་ཡོད་ར། ཨ་ནི་འོ་དེ་ཚོ་ག་རེ་པོ་ཡིན་ཊི་ཅིག་ག་རེ་འདུག་ལབ་ན་ཁོང་ཚོ་གལ་སྲིད་ at least ད་ལོ་2་གི་ཉམས་མྱོང་ལས་ཀ་གི་ཉམས་མྱོང་དེ་ཁོང་ཚོ་གི་དེང་སང་དགོས་ཡོད་ལབ་ཀྱི་འདུག་ཨ་ནི་གལ་སྲིད་རྒྱ་གར་ནས་ཤར་རྒྱག་ལེན་མཁན་དེ་ཡོད་ན་ཨ་ནི་ད་ལྟ་ང་ཚོ་ Joint Commission ལབ་ཡོད། JCAHO ལབ་དེ་གི་སྨན་ཁང་དེ་འདྲ་ལ་ལས་ཀ་བྱེད་རྒྱུ་ཉམས་མྱོང་ཡོད་ན་འོ་དེ་བརྩི་གི་འདུག་འོ་དེ་གཅིག་ལབ་ཡིན། ཨ་ནི་རྒྱ་གར་ལ་ད་ལྟ་ང་ཚོ་ཉི་མ་ང་ལས་ཀ་བྱེད་ས་ག་ལ་ Fortis ད་དེ་ཚོ་ཚང་མ་ Apollo དེ་ཚོ་ Joint Commission གི་འོག་ལ་ཡིན་བསམ་སོང་། ཨ་ནི་འོ་དེ་གཅིག་གལ་སྲིད་རྒྱ་གར་ལས་ཀ་བྱེད་ན་འོ་དེ་ལྟ་ཡ་གཅིག་གལ་ཆེན་པོ་གཅིག་མཐོང་གི་འདུག་ཨ་ནི་འོ་དེ་འདྲ་ཅིག་ཡིན། Thank you. ཐུགས་རྗེ་གནང་།